ཚེས་6་སྟེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་80་ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་ཐོག་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་རྒྱལ་བའི་ཡབ་དམ་པ་ཆོས་སྐྱོང་ཚེ་རིང་མཆོག་དང་། རྒྱལ་ཡུམ་དམ་པ་བདེ་སྐྱིད་ཚེ་རིང་མཆོག་རྣམ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དང་སྦྲགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་མིའི་བདེ་སྐྱིད་ཀྱི་སྲོག་རྩ་ཡིན་ཞེས་གསུངས་གནང་སོང་། སྔ་དྲོ་བཞུགས་སྒར་ལྷ་རྒྱལ་རིར་ཀོ་ལོང་དར་འཛུགས་གྲུབ་བསྟུན། ཕྱག་ཚོད་10་པའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་འཁྲུངས་སྐར་དུས་ཆེན་གྱི་དམིགས་བསལ་སྐུ་མགྲོན་དུ་ས་གནས་ཀྱི་རྫོང་དཔོན་སྐུ་ཞབས་པུཤ་པེན་དར་རཱཇ་པུད་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་སོགས་བོད་མི་མང་གཙོའི་མཛད་གཙོ་རྣམ་པ་དང་། ཕྱི་ནང་གི་གནད་ཡོད་སྐུ་མགྲོན་ཁག་ཆེད་ཕེབས་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་མཛད་གཙོ་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་དང་། རིམ་པས་རྟེན་འབྲེལ་གསོལ་ཇ་བཞེས་འབྲས་འདེགས་འབུལ་གྲུབ་བསྟུན། ནམ་རྒྱུན་དང་མི་འདྲ་བར་དེ་རིང་འཁྲུངས་སྐར་གྱི་མཛད་སྒོའི་ཐོག་མར། རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་མ་ཁག་ཅིག་ནས་སྐུ་ཚེ་བརྟན་ཞེས་པའི་གཟུངས་གཞས་དང་། དེ་ནས་མེག་ལོར་ཉིན་སློབ་ནས་དགུང་གྲངས་80་བཞེས་པའི་མཉམ་གཞས་སོགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་རྟེན་འབྲེལ་གཞས་སྣ་ཁག་ཅིག་གཟིགས་འབུལ་ཞུས་གནང་སོང་། ༧གོང་ས་མཆོག་དགུང་གྲངས་80་ར་ཕེབས་པའི་དེ་རིང་གི་འཁྲུངས་སྐར་དུས་ཆེན་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་ལྷ་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དགའ་དད་སྤྲོ་གསུམ་གྱི་ངང་འཚམས་འདྲི་དང་བཅས། མགོན་པོ་གང་ཉིད་ནི་ཕྱི་ལོ་1935་ཕྱི་ཟླ་7་པའི་ཚེས་6་ཉིན་མདོ་སྨད་སྐུ་འབུམ་སྟག་འཚེར་དུ་སྐུ་བལྟམས་པ་ནས་བཟུང་། བོད་འབངས་རྣམས་ལ་ཆོས་སྲིད་གང་ཅིའི་ཐད་ནས་བཀའ་དྲིན་བླ་ན་མེད་པ་བསྐྱངས་གནང་མཛད་དེ། ད་ཆ་བོད་བརྒྱུད་ནང་བསྟན་པ་རྣམས་སྔར་ལྷག་དམ་ཚིག་འོ་ཆུ་གཅིག་འདྲེས་དང་། ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པར་མཛད་པ་དང་། སྒྲིག་འཛུགས་དང་འཛིན་སྐྱོང་གི་སྒྲོམ་གཞིར་དུས་ནས་དུས་སུ་ལེགས་བཅོས་དང་ཡར་རྒྱས་གོང་འཕེལ་གྱིས་མང་གཙོའི་ཆ་ལག་ཡོངས་སུ་ཚང་ཡོད་པ་མ་ཟད། ཁྱད་པར་དུ་བོད་ཡུལ་ཆོལ་གསུམ་གོང་བུ་གཅིག་ཏུ་སྒྲིལ་བ་འདི་ལྟ་བུ་ནི། བཙན་པོའི་ལོ་རྒྱུས་རྗེས་སུ་བོད་ཀྱི་ལོ་རྒྱུས་ནང་བྱུང་མྱོང་མེད་པ་ཞིག་ཏུ་གསུངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུས་གནང་སོང་། ཀུན་གྱིས་མཁྱེན་གསལ་ལྟར། བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དུས་སུ་བོད་མིའི་གཅིག་སྒྲིལ་གྱི་ནུས་སྟོབས་དང་། ཆོས་སྲིད་ཀྱི་མངའ་ཐང་ཡང་རྩེར་སོན་པ་བྱུང་། དེང་གི་དུས་སུ་བོད་རིགས་ཡོངས་རྫོགས་ཆོལ་ཁ་དང་ཆོས་བརྒྱུད་དབྱེ་བ་མེད་པར་དམ་ཚིག་རྡོག་རྩ་གཅིག་སྒྲིལ་ངང་གནས་པ་མ་ཟད། བོད་མིའི་གོང་བུ་ནུས་ཤུགས་ཇེ་ཆེར་འགྲོ་བཞིན་པ་ནི། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་རིགས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་མཛད་བཟང་རྨད་དུ་བྱུང་བ་ཞིག་ཡིན་པ་སྨོས་ཅི་དགོས། ད་དུང་བོད་མིའི་གནས་སྐབས་དང་མཐར་ཐུག་གི་ཕན་བདེ་མཐའ་དག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་འཕྲིན་ལས་ཁོ་ནར་རག་ལུས་པའི་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་ཡུན་བརྟན་དགོས་པ་ནི་བོད་མིའི་བདེ་སྐྱིད་ཀྱི་སྲོག་རྩ་ཡིན་ཞེས་དང་། དེ་ལྟར་ན་མགོན་པོ་གང་ཉིད་ཀྱིས་ཇི་ལྟར་མ་ཡིས་བུ་ལ་འདོམས་པ་ལྟར། གང་ཉིད་ཀྱི་བཀའ་སློབ་སྩལ་བ་ཁག་སྒྲུབ་ཕྱིར་བོད་མི་མི་རེ་ངོ་རེས་དུས་རྟག་ཏུ་འབད་བརྩོན་གནང་དགོས་པ་ནན་ཏན་ཆེན་པོས་སྐུལ་མ་སོགས་གནང་སོང་། ལྷག་པར་དུ་དེ་རིང་གི་མཛད་སྒོ་འདིའི་ཐོག་ནས་རྒྱ་གཞུང་གིས་བོད་ལྗོངས་འཕེལ་རྒྱས་བགྲོད་ལམ་གྱི་ལོ་རྒྱུས་ཀྱི་གདམ་ག་ཟེར་བའི་རྒྱབ་ཤ་དཀར་པོའི་ཐོག་ནས་དབུ་མའི་ལམ་གྱི་ངོ་བོ་ནི་ཀྲུང་གོ་ཁ་བྲལ་གཏོང་རྒྱུ་རེད་ཅེས་དང་། བོད་གསར་པ་ཡང་དག་པའི་འཕེལ་རྒྱས་བགྲོད་ལམ་ཐོག་བསྐྱོད་པ་ཞེས་སོགས་གནད་དོན་ལྔ་ཡི་ཐོག་ནས་བོད་ལྗོངས་འཕེལ་རྒྱས་གཏོང་ལུགས་བརྗོད་ཡོད་པ་ལ་ལོག་འགྲེལ་དང་འཁྱོག་བཤད་དུ་ངོས་འཛིན་གྱིས། བཀའ་སྤྱི་གཉིས་ནས་རྒྱ་ནག་གཞུང་ལ་གཞིས་ལུས་བོད་མི་ཚོའི་མངོན་འདོད་ལྟར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་ཡོང་སླད་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ་གྲོས་མོལ་འཕྲལ་དུ་གནང་དགོས་པའི་དྲན་སྐུལ་ཡང་གནང་ཡོད། འདི་ལོ་ཕྱི་ཟླ་4་པའི་ནང་རྒྱ་ནག་གཞུང་གིས་བོད་ལྗོངས་འཕེལ་རྒྱས་བགྲོད་ལམ་གྱི་ལོ་རྒྱུས་ཀྱི་གདམ་ག་ཟེར་བའི་རྒྱབ་ཤ་དཀར་པོའི་དེབ་དེ་པར་འགྲེམས་བྱས་ནས། ནང་དོན་གཅིག་བཤད་དགོས་ན། ལམ་ལུགས་རྙིང་པ་བོད་ཀྱི་ལོ་རྒྱུས་སྟེགས་བུ་ནས་ཕྱིར་འཐེན་བྱེད་རྒྱུ་ནི་ལྡོག་ཐབས་མེད་པ་ཞིག་ཡིན་པ་དང་། གཉིས་པ། བོད་གསར་པ་ཡང་དག་པའི་འཕེལ་རྒྱས་བགྲོད་ལམ་དུ་བསྐྱོད་པ། གསུམ་པ། དབུ་མའི་ལམ་གྱི་ངོ་བོ་ནི་ཀྲུང་གོ་ཁ་བྲལ་གཏོང་རྒྱུ་དེ་རེད། བཞི་པ། ཞི་བདེ་དང་འཚེ་མེད་ཞི་བའི་ལྟར་སྣང་། ལྔ་པ། ཀྲུང་དབྱང་སྲིད་གཞུང་གིས་ཏཱ་ལའི་སྐུ་ཕྲེང་14་པར་འཛིན་པའི་སྲིད་བྱུས་ཟེར་བ་སོགས་གནད་དོན་ལྔ་ཡི་ཐོག་ནས་བོད་ལྗོངས་འཕེལ་རྒྱས་གཏོང་ལུགས་ཀྱི་ལོག་འགྲེལ་དང་རྫུན་སྒྲིག་འཁྱོག་བཤད་སྣ་ཚོགས་བྱས་ཡོད། རྒྱ་ནག་གི་འགོ་ཁྲིད་ཚོས་བོད་དང་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་འགྱུར་བ་བཏང་སྟེ། བོད་ནང་གི་དངོས་ཡོད་གནས་སྟངས་དང་བོད་མིའི་མངོན་འདོད་དང་མཐུན་པའི་ཐོག་བོད་རྒྱ་གཉིས་སྨན་གྱི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རེ་དང་། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དབུས་བོད་ནང་ཉེས་མེད་འཛིན་བཟུང་བཙོན་འཇུག་སོགས་ཀྱི་ སྡུག་སྦྱོང་མྱོང་བཞིན་པ་རྣམས་འཕྲལ་དུ་གློད་གྲོལ་གྱིས། འགྲོ་བ་མིའི་བདེ་སྐྱིད་ལ་ལོངས་སུ་སྤྱོད་རྒྱུ་ཡོང་བ་དང་། བོད་ཀྱི་གནད་དོན་སྤྱི་ཡོངས་ལ་བསམ་ཞིབ་ནན་ཏན་གྱིས་བོད་རྒྱ་ཁ་བྲལ་མིན་པར་མཉམ་གནས་ཆེད་འབྲེལ་མོལ་གྱི་ལམ་ནས་ཐག་གཅོད་གང་མྱུར་ཡོང་བའི་ནན་བརྗོད་བྱ་རྒྱུ་ཡིན། དེ་རིང་བཞུགས་སྒར་དུ་༸གོང་ས་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་དུས་ཆེན་འདིའི་ཐོག་ས་གནས་བདེ་དོན་དང་གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་ནས་རྟེན་འབྲེལ་སྐྱེས་སྐར་གྱི་མངར་ཟས་ཀེག་དང་ལ་ཌུ། དེ་བཞིན་མང་ཚོགས་ཀུན་ལ་ཉིན་གུང་ཞལ་ལག་བཅས་གོ་སྒྲིག་གནང་འདུག།